ད་དེ་རིང་ཚོགས་པ་ནང་ལ་ནམ་རྒྱུན་ཁྱེད་རྣམ་པ་རྗེ་བཙུན་སྒྲོལ་མ་གི་མཚན་སྔགས་བཟླས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ང་ཚོ་རྗེ་བཙུན་སྒྲོལ་མ་མཚན་སྔགས་དེ་ཏོག་ཙམ་གོ་ན་དགེ་ཕན་ཆེ་ས་རེད་དྲན་ན་ཡང་ངས་སྒྲོལ་མ་གི་མཚན་སྔགས་ཀྱི་དོན་ཅུང་ཙམ་ཅིག་མར་འགྲེལ་ཡ་ཡིན། དེ་འདྲ་ཡིན་དུས་རྗེ་བཙུན་སྒྲོལ་མ་གི་མཚན་སྔགས་དེ་ད་དང་པོ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་རེད། དེ་འདྲ་ཡིན་དུས་ད་དང་པོ་ཨོཾ་ཟེར་གྱི་ཡོང་དུས་དེ་བཀྲ་ཤིས་པར་གྱུར་ཅིག་ཟེར་སྔགས་ཐམས་ཅད་ཀྱི་མགོ་འདྲེན་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བཀྲ་ཤིས་པར་གྱུར་ཅིག་ཟེར་གྱི་ཡོང་དུས་ད་དང་པོ་བཀྲ་ཤིས་པ་བར་དུ་བཀྲ་ཤིས་པ་ཐ་མ་བཀྲ་ཤིས་པ་ཟེར་ན་འདྲ། དང་པོ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་འདྲ། དང་པོ་དགེ་བ་ག་རེ་ཟེར་ན་རྗེ་བཙུན་སྒྲོལ་མ་ལ་བརྟེན་ནས། དེ་ནས་དང་པོ་དད་པ་ཡིད་ཆེས་དད་པ་མངོན་འདོད་ཀྱི་དད་པ་གསུམ་སྒོ་ནས་ད་རྗེ་བཙུན་སྒྲོལ་མ་ལ་སྐྱབས་སུ་འགྲོ་ཡ་དང་། བར་དུ་དགེ་བ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་འབྲེལ་གྱི་སྟེང་ནས་སྐུ་གསུམ་སྒྲུབ་ཡ། མཐར་དགེ་བ་དེ་ད་བླ་མེད་བྱང་ཆུབ་ཀྱི་གོ་འཕང་ཟེར་ན་འདྲ་མི་འདུག་སྐུ་གསུམ་སྒྲུབ་ཡ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཏཱ་རེ་ཟེར་ཡོང་དུས་རྗེ་བཙུན་སྒྲོལ་མའི་གི་མཚན་ཆགས་བསྡད་ཡོད་རེད། སྤྱིར་བཏང་ད་འདི་སྒྲ་དེ་ལ་ཐལ་འགྱུར་དང་དཀྲུག་འགྱུར་དང་དོན་འགྱུར་གསུམ་ནང་ནས་ཐལ་འགྱུར་ཟེར་ན་མ་ཤེས་པ་ཡིན་ན་ཏཱ་རེ་ཟེར་རྗེ་བཙུན་སྒྲོལ་མའི་གི་མཚན་ཆགས་མཚན་དངོས་གནས་ཆགས་བསྡད་ཡོད་རེད། སྒྲོལ་མ་ཟེར་གི་ཡོད་རེད། སྒྲོལ་མ་ཟེར་ཡོང་དུས་ད་འཇིགས་པ་བརྒྱད་ལས་སྒྲོལ་བར་མཛད་པ་དང་གང་ལྟར་ཚེ་འདི་ནད་དང་མུ་གེ་དང་དམག་འཁྲུག་དང་ན་ཚ་ལ་སོགས་པ་རྗེ་བཙུན་སྒྲོལ་མ་ལ་འཕྲད་ནས་བཅོལ་བ་ཡིན་ན། དེ་ལས་སྒྲོལ་བར་མཛད་པ་ཡིན་པ་ན་སྒྲོལ་མ་ཟེར་གི་ཡོད་རེད། ཨོཾ་ཏཱ་རེ། ད་ཏུཏྟཱ་རེ་ཟེར་ཡོང་དུས། ཏུཏྟཱ་རེ་ཟེར་ཡོང་དུས་ད་དུང་མ་ཟེར་གི་ཡོད་རེད། དུང་མ་ཟེར་ན། དུང་མ་དང་གདུང་མ་གཉིས་ཀ་ལ་གོ་གི་ཡོད་རེད། ད་དུང་མ་ཟེར་གྱི་འདུག་ད་ཞིག་ད་ངས་དུང་མ་རེད། དུང་མ་ཟེར་ཡོང་དུས། རྗེ་བཙུན་སྒྲོལ་མའི་ཐུགས་རྒྱུད་ལ་ཡོད་པའི་ཐུགས་རྗེ་ཆེན་པོ། དེ་གི་བརྡ་ཅན་མཚན་ནས་གཞན་དོན་སྒྲུབ་པར་མཛད་པའི་གི་འཕྲིན་ལས་དེ་སྟོན་གི་ཡོད་རེད། ད་མ་གཅིག་གིས་བུ་གཅིག་ལ་བརྩེ་བ་ནང་བཞིན་རྗེ་བཙུན་སྒྲོལ་མ་ནས་གི་ད་རང་སྒྲུབ་པར་མཛད་པའི་སྐལ་ལྡན་གྱི་རིགས་ཀྱི་བུ་དེ་ལ་བརྩེ་བ་སྐྱོང་དུ་ཡོད་པ། བརྩེ་བ་སྐྱོང་གི་ཡོད་པ་དེ་གི་སྟོན་གི་ཡོད་རེད། དེ་རིང་ནི་རྗེ་བཙུན་སྒྲོལ་མའི་མཚན་རེད། དུང་མ་ཟེར། དུང་མ་ཟེར་བ་དེ་རྗེ་བཙུན་སྒྲོལ་མ་གི་ཡང་རྗེ་བཙུན་སྒྲོལ་མ་ལ་འཕྲིན་ལས་སྐྱོང་བར་མཛད་པའི་གང་ཟག་དེ་དག་ལ་ཀྱི་ན་ཚ་མི་དང་མི་མ་ཡིན་དེ་གི་བར་ཆད་དེ་སེལ་གྱི་འོང་དེ་ད་མི་མ་ཡིན་བདུད་མུ་སྟེགས་ལ་སོགས་པ་ད་དེ་གི་སེམས་ལ་གདུང་བ་སྟེར་བར་མཛད་པ་ཡིན་པ་ན་གདུང་མ་ཟེར་དེ་འདྲ་ཅིག་ལབ་ཡོད་རེད། དེ་འདྲ་ཡིན་དེ་གདུང་མ་ཟེར་མིང་བཏགས་དགོས་ཡ་དེ་འདྲ་རེད། གདུང་མ་ཟེར་འདྲ་ན། ད་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་ཡ་དེ་ཡང་མྱུར་བ་གི་དོན་ལ་གོ་གི་རེད། ཏུ་རེ་ཟེར་ཡ་དེ་མྱུར་བ་གི་དོན། མྱུར་བ་ཟེར་ཡ་དེ་མགྱོགས་པོ། རྗེ་བཙུན་སྒྲོལ་མ་ཟེར་བ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་གཟུགས་སྣང་སུ་ཤར་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལས་བཞི་གི་གྲོགས་འཕྲིན་ལས་ག་འདྲ་ཅིག་སྒྲུབ་པ་བརྩི་དགོས་པ་ཡིན་ན་ཡང་འཕྲིན་ལས་ཧ་ཅང་མྱུར་བ་ཡིན་སོང་ཙང་མྱུར་མ་ཟེར། དེ་འདྲ་ཡིན་དུས་རྗེ་བཙུན་སྒྲོལ་མའི་གི་ད་མཚན་གཅིག་གི་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན་གཞན་དོན་སྒྲུབ་པར་མཛད་པའི་གི་འཕྲིན་ལས་ཀྱི་ཆ་ནས་སྒྲོལ་མ་དང་མྱུར་མ་ཟེར་བ་དེ་འཕྲིན་ལས་སྒྲུབ་པར་མཛད་པ་ལ་ཧ་ཅང་མྱུར་བ་ཡིན་པ་རེད་བ། དུང་མ་ཟེར་བ་དེ་ད་འཕྲིན་ལས་དེ་གི་བརྡ་ཅན་ཟེར་བའི་གི་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་དེ་གི་རྒྱུད་ལ་ཡོད་པ་དེ་ཡོད་རེད། དེ་ནས་སྭཱ་ཧཱ་ཟེར་བ་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར། སྭཱ་ཧཱ་ཟེར་གྱི་འདུག་བ། དེ་ཞི་བ་གི་དོན་ལ་གོ་གི་རེད། དེ་ནས་གཏོར་བ་གི་དོན་ལ་གོ་གི་རེད། འདི་སྐབས་སུ་ཞི་བ་ཟེར་དེ་ག་རེ་གོ་གི་རེད་ཟེར་ཡོང་དུས། རྗེ་བཙུན་སྒྲོལ་མ་ལ་འཕྲིན་ལས་བཅོལ་བ་ཡིན་ན། ནས་འཇིགས་པ་བརྒྱད་དང་། གང་ལྟར་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ཞི་བར་མཛད་པ། དེ་འདྲ་ཅིག་གོ་གི་ཡོད་རེད། རྗེ་བཙུན་སྒྲོལ་མ་ལ་འཕྲིན་ལས་བཅོལ་ནས་ཡར་གསོལ་བ་འདེབས་ཡོང་དུས། ད་ནད་དང་མུ་གེ། དེ་ནས་ནད་ཡམས་ཟེར་དགོས་རེད་པ། གང་ལྟར་ཚེ་འདིར་དེ་དག་བཟློག་ནས། ད་གཏན་གྱི་འདུན་པ་སྒྲུབ་པར་མཛད་པ་ལ་གེགས་ཆེ་ཤོས་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཞི་བར་མཛད་དུ་གསོལ་ཟེར། འོ་འདུག་སེ་བྱས་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྗེ་བཙུན་སྒྲོལ་མའི་གི་ད་མཚན་སྔགས་གོ་དོན་འདྲ་མ་སོང་ན། རགས་ཙམ་གྱི་སྒྲ་དཀྲུག་འགྱུར་དང་ཐལ་འགྱུར་དང་དོན་འགྱུར་གསུམ་གྱི་ནང་ནས་ཐལ་འགྱུར་ཟེར་ནས། ད་རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་དེ་གི་གོ་དོན་འདུག་སེ་བྱས་ནས་ཤེས་ཟིན་པ་ཡིན།